སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ང་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་སྒང་ལ་ལས་ཀ་ཐོས་པ་ཞིག་སླེབས་འདུག་གོ། དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་དེ་ལས། 帅，因为我喜欢，反而我觉得那些经历丰富了我。 རྗེས་མ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་མུ་མཐུད་ནས་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གཏོང་རྒྱུ་ཡིན། དེས་ན་ང་ཚོ་དེ་རིང་གདན་འདྲེན་ཞུས་པའི་སྐུ་མགྲོན་ནི་བོད་ཀྱི་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་རེད། རྒན་ལགས་ཁྱེད་རང་ཕེབས་པར་དགའ་བསུ་ཞུ། བདེ་མོ་བདེ་མོ་བདེ་མོ། བདེ་མོ། ཐུགས་རྗེ་ཆེ་རྒན་ལགས། ད་ངེད་གཉིས་ཡིན་ན་རྒན་ལགས་ངེད་གཉིས་ངོ་ཤེས་ནས་ཡུན་རིང་པོ་རེད། རེད་དེ་ད་དེ་རིང་འདྲ་འདི་ན་མར་འདུག་ནས་ཁ་བརྡ་བྱེད་རྒྱུ་དེ་ཡང་གོ་སྐབས་ཧ་ཅང་ཉུང་ཉུང་རེད་འདུག་ཨ། དེ་ན་ང་ཚོ་ཁ་བརྡ་མ་བྱས་གོང་དུ་རྒན་ལགས་ཁྱེད་རང་གིས་ད་ང་ཚོ་གི་གཟིགས་མོ་བ་རྣམས་ལ་ངོ་སྤྲོད་ཅིག་བྱེད་དགོས་ན་རྒན་ཁྱེད་རང་ཅི་འདྲ་བྱས་ནས་བྱ་རྒྱུ་ཡིན། ད་ངའི་མིང་པད་མ་ཚེ་བརྟན་ཟེར། དེ་ནས་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་ཞིག་ཡིན། ད་ད་ལྟ་ཡིན་གྱི་ན་གློག་བརྙན་གཙོ་བོ་བྱས། དེ་ནས་ཞོར་དུ་རྩོམ་རིག་གི་ལས་ཀ་ཡང་གཉེར་གི་ཡོད། པད་མ་ཚེ་བརྟན་ལགས་ལ་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ། འཁྲབ་གཞུང་རྩོམ་སྒྲིག་པ། གློག་བརྙན་ལྟ་སྐུལ་བ་སོགས་ཐོབ་ཐང་མང་པོ་ཞིག་འཛོམས་ཡོད། ཡིན་ན་ཡང་དེ་དག་ལས་ཚང་མས་ཆེས་ཆ་རྒྱུས་ལྡན་པ་ནི། བོད་ཁུལ་ནས་ཐོན་པ་དང་བོད་ཁུལ་གྱི་དངོས་ཡོད་འཚོ་བར་ཚུར་སྣང་བྱེད་པའི་ཕྱག་ལས་དོན་དུ་གཉེར་བའི་གློག་བརྙན་འཁྲབ་ཁྲིད་པ་ཞིག་རེད། ད་རྒན་ཁྱེད་རང་ལས་དབང་ཅི་འདྲ་འདྲ་ཅིག་གི་སྒོ་ནས་ད་ང་ཚོ་གློག་བརྙན་ལས་རྒྱུ་གི་ད་ལམ་དེ་ལ་འགྲོ་ཡོད་རེད། རེད་རེད་རེད། ད་དེའི་གློག་བརྙན་ལས་ཀ་གི་ལམ་དེ་ཞུགས་ནོ་དེའི་བརྒྱུད་རིམ་དེ་བཤད་ན་ཞིག་གི་གཏམ་རྒྱུད་རིང་བོ་བཟོ་རྒྱུ་རེད། ད་དེ་ནས་ཆུང་རིང་ཟིག་གི་གློག་བརྙན་ན་ཞིག་གི་སྤྲོ་བ་ཆེན་པོ་གི་གློག་བརྙན་གི་ཕྱོགས་ནས། འོན་ཀྱང་སྐབས་དེ་མཚོན་གྱི་ན་ད་འདི་གློག་བརྙན་ན་དེའི་དགའ་ཕྱོགས་དེ་ཡོད་གི། འོན་ཀྱང་གློག་བརྙན་གི་ཆེད་ལས་སློབ་གྲྭ་ཟིག་ག་སོང་བས་གློག་བརྙན་གི་ཆེད་ལས་འདི་སྦྱོང་ཡ་རྒྱུ་དེ་ཞིག་དཀའ་མོ་རེད། རྒན་ཁྱེད་རང་གི་ད་གློག་བརྙན་ལས་ཀ་འདི་རང་གི་དགའ་ཕྱོགས་ཤིག་རེད་ཟེར་འདུག་ད་དེ་ཁྱེད་རང་གི་དགའ་ཕྱོགས་ཡིན་རྒྱུ་གི་རྒྱུ་མཚན་འདྲ་འདི་བཤད་དགོས་ན། ད་གློག་བརྙན་ཞིག་ཕབ་ན་ཁྱེད་རང་གི་བསམ་བློ་གཏོང་ཐུབ་པའི་གི་རྒྱུ་མཚན་ཡིན་རེད། ད་ད་རུང་རྒྱུ་རྐྱེན་གཞན་པ་འདྲ་ཡོད་རྒྱུ་རེད། གཙོ་བོ་དགའ་ཕྱོགས་ར་ད། བྱིས་པ་ཆུང་ཆུང་ཡིན་དུས་སྡེ་བ་ནང་ན་འདི་གློག་བརྙན་གཏོང་གི་འདུག་ག་ད། དེ་ཡིན་གྱི་ན་ད་རང་ག་མཚོན་གྱི་ན་ཞ་ཡི་སྐབས་དེ་གློག་བརྙན་འདི་ལྟ་རྒྱུ་ཞིག་ཞིག་དགའ་གི་ད། ཕལ་ཆེར་སློབ་ཆུང་ནས་ད་འདི་སློབ་འབྲིང་དེ་ལྟ་བུ་ད་གློག་བརྙན་ཁང་ནང་ནས་ད་གློག་བརྙན་200་300་ཞིག་བལྟས་ཡོད་ཀྱི་རེད་ད། ད་ལྟ་ཚང་མ་དགའ་ཕྱོགས་ཟིག་ར་རང་ག་དེ་སྐབས་དེ་ཅིག་གློག་བརྙན་ཟིག་བརྒྱུད་ལས་ད་བཏང་ངས་རང་གི་བསམ་བློ་ཟིག་སྟོན་རྒྱུ་ཡང་ན་ཅིག་སྤྱི་ཚོགས་ཀྱི་རྣམ་པ་ཟིག་སྟོན་རྒྱུ་དེ་མོ་གི་བསམ་ཚུལ་ཅིག་ར་མེད་ག་དགའ་ཕྱོགས་རྐྱང་རྐྱང་ཟིག་རེད་ད། དགའ་ཕྱོགས་དེའི་སྒོ་གི་ད་ཕལ་ཆེར་ད་འདི་གློག་བརྙན་གི་ལས་ཀ་འདི་ཞུགས་ཟིག་ཟེར་ན་ཆོག་གི། ད་རྒན་ཁྱེད་རང་གི་རང་གི་དགའ་ཕྱོགས་དེ་དངོས་གནས་ད་རང་གི་དོན་དུ་གཉེར་བའི་གི་བྱ་གཞག་ཅིག་ལ་བསྒྱུར་དགོས་ན་དེ་གི་བརྒྱུད་རིམ་ནང་དུ་དཀའ་ལས་ཅི་འདྲ་ཅི་འདྲ་འདྲ་མྱོང་ཡོད། དཀའ་ལས་ད་མང་པོ་རེད་ད། ད་གཙོ་བོ་འདི་དགའ་ཕྱོགས་ཟིག་ནས་ད་རང་གི་ཆེད་ལས་གི་ལོག་རྒྱུ་དེ་གཅིག་ར་ད། འོན་ཀྱང་དགའ་ཕྱོགས་རྐྱང་རྐྱང་ཡོད་ནི་ཟིག་མི་ཉན་གི་ད། ད་དཔེ་འཇོག་རྒྱུ་ན་གློག་བརྙན་ཟིག་སྦྱོང་ན་དེ་སློབ་གྲྭ་གཞན་པ་དང་མི་འདྲ་གི། ཁྱེད་གཞུང་ལུགས་རྐྱང་རྐྱང་ཟིག་ཡང་ན་ལག་རྩལ་རྐྱང་རྐྱང་ཟིག་སྦྱངས་ངས་ཕན་མི་ཐོགས་གི། རེད། ད་རང་གི་སློབ་སྦྱོང་བྱས་ནོ་གཞུང་ལུགས་ཡིན་ན་ཆོག་གི། ཡང་ན་ལག་རྩལ་ཡིན་ན་ཆོག་གི། ད་ལག་ལེན་ན་ཕབ་རྒྱུ་དེ་ཞེ་གི་གཙོ་བོ་ཟིག་རེད། དེ་ཡང་ཆེད་ནས་ད་རང་གི་ཆེད་ལས་གི་སློབ་སྦྱོང་གི་གོ་རིམ་དུ་འཇུག་བཟོ་ནོ་བཞག་ནས་ད་རང་གི་ད་དངོས་སུ་གློག་བརྙན་གི་ལས་ཀ་འདིའི་ནང་ཞུགས་ཡི། དེ་ནས་དངོས་སུ་གློག་བརྙན་ལས་རྒྱུ་དེ་ཡང་ཞེ་གི་དཀའ་ལས་ཆེན་པོ་ཟིག་རེད་ད། རང་ག་བསམ་ཚུལ་ཙི་ཡོད། དེ་ནས་རང་གི་གློག་བརྙན་ཟིག་ལས་རྒྱུ་གི་དེ་མོ་བསམ་ཚུལ་ཙི་བྱུང་། དེ་ནས་འཁྲབ་གཞུང་བྲིས། དེའི་སྐབས་ཀྱི་དེ་ནས་ད་འདིའི་འཁྲབ་གཞུང་དེ་ཆོག་མཆན་བླངས། དེ་ནས་ད་འདིའི་གློག་བརྙན་དེ་ལས་རྒྱུ་གི་མ་རྩ་དེ་བཙལ། དེ་ནས་ཡང་མྱི་མང་ང་ཟིག་རྩ་འཛུགས་བྱས། དེ་ནས་སོང་བའི་ས་གནས་བཙལ། ས་གནས་དེ་གི་མཐུན་རྐྱེན་མང་ང་ཟིག་མཐུན་རྐྱེན་མང་ང་ཟིག་ཅི་རེད་ད་འདིའི་དང་བསྟུན་ནས་ད་དང་ད་གློག་བརྙན་ཞིག་ད་ལས་རྒྱུ་དེ་ཕལ་ཆེར་གོ་སྐབས་ཡོད་ཀྱི་རེད་ད། 2005་ལོར་པེ་ཅིན་གློག་བརྙན་སློབ་ཆེན་དུ་སློབ་གཉེར་བྱེད་བཞིན་པའི་པད་མ་ཚེ་བརྟན་གྱིས། རང་གི་གློག་བརྙན་བརྩམས་ཆོས་ཐོག་མར་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཕབ་སྐྲུན་བྱས་པ་མ་ཟད། གློག་བརྙན་བརྩམས་ཆོས་འདི་བརྒྱུད་ནས་པད་མ་ཚེ་བརྟན་ལ་གློག་བརྙན་ལས་རིགས་ཀྱི་ཁྲོད་ནས་གདེང་འཇོག་དང་དོ་སྣང་བྱུང་ལ། གློག་བརྙན་ཕབ་སྐྲུན་གྱི་ལམ་ནས་དངོས་སུ་གོམ་ཁ་སྤོས་པ་རེད། ཁྱོད་གང་སོང་། ཡང་ཀི་ལོ་སོང་རོགས། ས་དེ་ལ། ས་མཐའ། ས་དེ་ལ། གསར་འགྱུར་དང་། དེ་མིན་ད་ཆི་སྟེ། ད་རུང་དྲི་མ་ཀུན་ལྡན་གྱི་རྣམ་ཐར་དང་། 第25届中国电影金鸡奖导演处女作奖授予 万马才旦。 最佳处女作奖，静静的玛尼石。 很久以来希望拍一部就是反映自己故乡的影片，现在终于实现了这个愿望，我觉得非常自豪。 ད་རྒན་ཁྱེད་རང་གི་ཆུང་དུས་འཚར་ལོངས་བྱེད་ཙང་གི་ད་ཕ་ཡུལ་གི་རྣམ་པ་ཟེར་ན་འདྲ། ད་མི་རིགས་གི་རིག་གནས་ཟེར་ན་ཁོར་ཡུག་དེ་གི་དེང་སང་ཁྱེད་རང་ད་ཆེད་ལས་གི་ལས་ཀ་འདི་ལ་ཤུགས་རྐྱེན་ཐེབས་ཡོད་ས་རེད། ད་གློག་བརྙན་གི་སྟོན་པའི་གི་བསམ་བློ་དེ་ལ་ཤུགས་རྐྱེན་འདྲ་ཡོད་རྒྱུ་རེད། ཤུགས་རྐྱེན་ཡོད་ཀྱི་རེད། ད་ང་རང་གི་གློག་བརྙན་དང་པོ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དེ་མཚོན་གྱི་ན་ར། ད་དེའི་ནང་གི་གཏམ་རྒྱུད་ཀྱི་ཞིབ་ཆ་མང་ང་ཟིག་ཕལ་ཆེར་ད་ང་རང་ག་ཆུང་རིང་ནར་སོན་ནོ་ད་དེའི་ཁོར་ཡུག་དེ་དང་འབྲེལ་བ་ཆེན་པོ་ཡོད་ཀྱི་རེད། ད་གློག་བརྙན་དེའི་ནང་གི་མི་དང་མི་གི་འབྲེལ་བ། གློག་བརྙན་དེ་གི་རིག་གནས་ཀྱི་རྒྱབ་ལྗོངས། ཡང་ན་ཡུལ་སྲོལ་གོམས་གཤིས་ཚང་མ་ང་རང་ག་ཆ་རྒྱུས་ཡོད་ནོ་དེ་ར། ང་རང་ག་ཡིན་ན་ཆུང་རིང་གི་སྡེ་བ་དེ་ནས་ལག་ཆགས། ས་ཆ་དེ་ནས་ལག་ཆགས། ན་ཅི་གཅིག་ལོང་ར། ཆག་པ། ཨ་ཁེ་པ་ཧན་མ་ཧ་ཡེ་སྒོ་ཧོ་ཐང་དཀར་དུང་གི་རྒྱལ་ནན་ཁྲང་ཅན། ཡ་རེ་རེ་རེ་འཕར་ན་དགུང་གི་རྒྱལ་ནན་ཞིག་རེད། ཨ་ཧ་ཁེ་པ་ཧན་མ་ཧ་ཡེ་ས་ཧ་ངང་བ་སེར་གྱི་ཁྲང་བ་ཅན། ཁྱེད་རང་ད་འཁྲབ་ཁྲིད་པ་ཞིག་ཡིན་པའི་ཆ་ནས་ད་ང་ཚོ་འཁྲབ་སྟོན་པ་དེ་དག་བདམས་པའི་དུས་སུ་གི་ཁྱེད་རང་གི་གློག་བརྙན་ནང་ཕལ་ཆེ་ཤོས་དེ་ད་ང་ཚོ་ཆེད་ལས་མིན་པའི་གི་འཁྲབ་སྟོན་པ་རེད་འདུག་ཨ། དེ་གི་རྒྱུ་རྐྱེན་གཙོ་བོ་འདྲ་དེ་ཅི་ཡིན་རེད། ད་རྒྱུ་རྐྱེན་ཕལ་ཆེར་གཉིས་ཡོད་ཀྱི་རེད་ད། ང་རང་གི་གློག་བརྙན་དང་པོ་ཡིན་ན་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ར། ད་དེ་ཡིན་ན་ཨ་མདོ་ནས་བྱུང་ནོ་སྐད་ཆ་ཟེར་ན་ད་ཨ་མདོ་གི་དེའི་སྐད་ཆ་དེ་བཤད་རྒྱུ་དེ་གཙོ་བོ་ར། དེ་ད་ཁོ་ད་སྐབས་དེ་མཚོན་གྱི་ན་ཨ་མདོ་གི་ནང་ན་ད་ཨ་མདོ་གི་ས་ཆ་ན་འདིའི་གློག་བརྙན་གི་ཆེད་ལས་གི་འཁྲབ་སྟོན་པ་ཞིག་གི་ཉུང་གི། དེ་ནས་ད་སོང་ངས་འདིའི་ཆེད་ལས་མིན་ནི་གི་ད་འདིའི་མང་ཚོགས་གི་ནང་ནས་ཁུར་གི་འཁྲབ་སྟོན་པ་འདེམས་ནོ་དེ་རྒྱུ་རྐྱེན་གཅིག་རེད། ད་དེ་ཡང་ཕྱི་ནས་རྒྱུ་རྐྱེན་གཞན་པ་ཟིག་ཡང་གློག་བརྙན་དེ་ཡིན་ན་ཞིག་གི་དམངས་ཁྲོད་ཀྱི་གཏམ་རྒྱུད་དེ་མོ་ཟིག་ར། དེ་ན་འཁྲབ་སྟོན་པ་ཡིན་གྱི་ན་ར་ད་ང་རང་གི་མཚོན་གྱི་ན་ང་རང་གི་བསམ་ཚུལ་ན་ད་དམངས་ཁྲོད་ནས་གཞི་རིམ་ནས་ཁུར་གི་འཚོ་བ་ནང་གི་འཚོ་བ་དང་ཧ་ཅང་ཐག་ཉེ་ནི་གི་དེ་མོ་འཁྲབ་སྟོན་པ་བཙལ་ན་ཞིག་གི་ཁུར་གི་གློག་བརྙན་དེའི་ནང་ན་མངོན་ཡོད་ནོ་གི་དེའི་འཚོ་བ་དེ་ར་འཚོ་བ་དངོས་གཉིས་ཀ་ཞིག་གི་བར་ཐག་ཆུང་རྒྱུ་དེ་ཞིག་གི་ཕན་ཐོགས་ཆེན་པོ་རེད་ཡོད་ཀྱི་རེད་འདོད་གི། ད་དེ་སྟབས་ཀྱི་ཆེད་ལས་ཀྱི་འཁྲབ་སྟོན་པ་ཟིག་ཡིན་ན་དེ་ཚོར་བ་དེ་ཚོར་བ་གི་ཞིབ་ཆ་དེ་ཞིག་གི་ཐོན་ཁ་ཁ་ཀྱི་རེད། ངའི་མིག་གི་རིག་མི་ནག་ནས་ཐ་གི་ཕྱོགས་ཐོན། ཤིན་ཏུ་ལེགས་སོ། དཔེ་འཇོག་རྒྱུ་ན་ད་འདི་ནང་གི་མ་ཎི་རྡོ་འབུམ་ནང་གི་རྣམ་ཐར་རྩེ་ནོ་ཡིན་ན་ངོ་མ་ད་དམངས་ཁྲོད་ཀྱི་དེའི་རྣམ་ཐར་རྩེ་ནོ་ནང་ནས་བཙལ། ད་དགོན་པ་གི་གྲྭ་བ་ཡིན་ན་ར་དེ་རེད། ད་དགོན་པ་གི་གྲྭ་བ་ངོ་མ་ནང་ནས་བཙལ། ད་ནི་དེའི་ནང་ན་སྤྲུལ་སྐུ་ཟིག་ཆུང་ཆུང་བཟོ་ནི་རེད། སྤྲུལ་སྐུ་ཆུང་ཆུང་ཡིན་ན་ར་དེ་རེད། དེ་བཞིན་དུ་རྒན་ཁྱེད་རང་གིས་ད་སོང་གསུངས་པ་ནང་བཞིན་ད་ང་ཚོ་བོད་ཀྱི་གློག་བརྙན་ཞིག་ལ་ཆ་བཞག་ནས་བཤད་ན་ད་བོད་རང་གི་འཚོ་བ་དངོས་དེ་སྟོན་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ཟེར་འདུག་རེད། དེ་རྒན་ཁྱེད་རང་ཡིན་ན་ད་ཕ་ཡུལ་དང་ཁ་བྲལ་ནས་ད་པེ་ཅིན་རྒྱ་ནག་ལ་ཡོང་ནས་ད་ལོ་ཡུན་རིང་པོ་རེད། རེད་དེ་ད་ཕ་ཡུལ་དང་ཆ་རྒྱུས་ཡོད་རྒྱུ་གི་བར་ལ་ད་འདི་འདྲ་གི་སྐོར་ལ་ད་རུང་དུས་རྒྱུན་ད་ཕ་ཡུལ་ལ་ཕར་འགྲོ། དེ་ནས་དམངས་ཁྲོད་ལ་འགྲོ། འདི་འདྲ་གི་ལས་ཀ་མང་པོ་ཞིག་ཡོད་རྒྱུ་རེད་པ། ལོ་རེ་རེ་ལ། རེད། དེ་ལྟ་ཡོད་ནི་རེད། ད་རང་གི་ཕ་ཡུལ་ན་དང་རང་གི་ཕ་མ་འདྲ་འདྲ་ད་རང་གི་ཡུལ་མི་སྤུན་ཟླ་ཚང་མ་ཕ་ཡུལ་ན་ཡོད་ག། དེ་སྟབས་ཀྱི་ལོ་རེ་རེ་རྒྱུན་དུ་ད་ཕ་ཡུལ་ལ་འགྲོ་གི་རེད། དེ་ནས་རང་གི་གློག་བརྙན་ཡིན་ན་ར་དེ་རེད། གློག་བརྙན་གི་རྒྱུ་ཆ་གཙོ་བོ་ཡོང་ས་ར་རང་གི་ཕ་ཡུལ་ར། ཡ། ད་འདི་ཕྱིར་སོང་། ད་རེ་མ་ཕྱིར་སོང་། ཡ། ཞེས་ཁྱོད་རང་ངོ་ཚ་ནས་ཟེར་བ་རོ། གློག་བརྙན་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་། དྲི་མེད་ཀུན་ལྡན་ཚོགས་པ། དེ་ནས་གློག་བརྙན་ཆུ་རྒྱུན། ཡང་དར། ཐར་ལོ་སོགས་ལས། དོན་དངོས་དང་རང་སྐྱོན། ཁེར་རྐྱང་། སེམས་འཚབ་དང་འགལ་ཟླ་སོགས་ཀྱི་སྣང་ཚུལ་སྣ་ཚོགས་ཤིག་ང་ཚོ་ཡི་མིག་ལམ་དུ་བསྟར་བ་ལས། སྤྱིར་བཏང་གི་ལྟད་མོ་བའི་ཆ་རྒྱུས་ཆེ་བའི་མཛེས་པའི་རང་བྱུང་ཁོར་ཡུག་དང་། ངོ་མཚར་གྱི་ཆོས་ལུགས་ཆོ་ག། ཐུན་མོང་མ་ཡིན་པའི་མི་ཆོས་རིག་གནས་སོགས་ལོགས་སུ་ཞུགས་ཡོད། ད་གིན་ཁྱེད་རང་གི་གློག་བརྙན་དེ་དག་ལ་ལྟ་བའི་དུས་སུ། ད་ཅི་ཟེར་གོང་ད་ང་ཚོ་དངོས་གནས་ད། ཕྱི་གི་ད་གློག་བརྙན་དེ་ཚོ་བཏང་བ་དང་མི་འདྲ་བ། ད་མཛེས་སྡུག་གི་ཁོར་ཡུག་ཡོད་རྒྱུ་འདྲ། དེ་གངས་རི་རྩྭ་ཐང་དེ་འདྲ་གི་སྟོན་པ་དེ་ཉུང་ཉུང་རེད་འདུག་བ། ད་དངོས་གནས་ད་ང་རང་ཚོ་བོད་ལ་འཚོ་བའི་གི་མི་ལ་ཆ་བཞག་ནས་བཤད་ན་ཁྱེད་ཀྱི་གློག་བརྙན་ལ་ལྟ་བའི་དུས་སུ་དངོས་གནས་ད་ང་ཚོ་གི་འཚོ་བ་དེ་འདི་འདྲ་ཅིག་རེད་བསམ་གྱི་སྣང་བ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་དགེ་ཁྱེད་རང་ལྟར་ན་ད་ང་ཚོ་བོད་རང་གི་འཚོ་བ་དེ་སྟོན་རྒྱུ་དེ་སྐོར་ལ་བསམ་ཚུལ་ཅི་འདྲ་འདྲ་ཡོད། འཚོ་བ་དངོས་དེ་སྟོན་རྒྱུ་ཟེར་དགོས་ར་ད། ད་སྤྱིར་གི་བཤད་ཁ་དཀའ་མོ་ཟིག་རེད། ད་དེ་ཕྱི་ནང་ཁ་ནས་གློག་བརྙན་ང་རང་གི་གློག་བརྙན་ལྟ་ནོ་ཞིག་ནས་ན་ཆོག་ཡང་ན་ཕྱི་རྒྱལ་ཟིག་ནས་གློག་བརྙན་ལྟ་ནོ་ཞིག་ནས་ར་དེ་མོ་དེའི་ཕྱོགས་ནས་ཁ་བརྡ་བྱེད་མཁན་ཡང་ན་དེ་མོ་འདྲི་ཚིག་འདྲི་ནི་ཡོད་གི། ད་ཕལ་ཆེར་ད་ང་རང་གི་ལྟ་རྒྱུ་ན་འདི། རང་རང་གི་ཁ་ཕྱོགས་ཡང་ན་རང་རང་གི་གཞི་འབབ་ས་དེ་དང་འབྲེལ་བ་ཡོད་གི། ད་དཔེ་འཇོག་རྒྱུ་ན་རང་གི་ཕ་ཡུལ་ཕྱི་ཚོ་ངོ་སྤྲོད་ཡེད་གོ་ནོ་དེ་མོ་ཟིག་ཡིན་ན་ད་འདི་ཕྱི་གི་ཡུལ་ལྗོངས་ཡག་པ་མཛེས་པ་དེ་མོ་མང་ང་འདེམས་ཡོད་གི། འོན་ཀྱང་ང་རང་གི་གཏམ་རྒྱུད་དེ་དང་ཡང་ད་རྒྱུན་ལྡན་གྱི་མཐོང་ནོ་ཡུལ་ལྗོངས་དེ་དང་ཡང་ཞིག་འཚམ་པ་ཟིག་མ་རེད། སྔོན་ཆད་ཡིན་ན་མི་རིགས་གཞན་པ་གི་ད་ང་ཚོ་བོད་གི་འཚོ་བ་མཚོན་གོ་ནོ། ཡང་ན་བོད་གི་ས་ཆ་ནས་ལས་ནོ་དེ་མོ་གློག་བརྙན་མང་ང་ཡོད་གི། ད་ལྟ་ཡིན་ན་མང་ང་ཟིག་གི་བལྟས་ནོ་ཞིག་ནས་ང་རང་གི་ཡིན་ན་ཆོག་གི། ཡང་ན་བོད་པ་མང་ང་ཟིག་གི་བལྟས་ནོ་ཞིག་ནས་ད་ཞིག་གི་བོད་གི་འཚོ་བ་དང་ཞིག་གི་བར་ཐག་ཧ་ཅང་ཆེ་གི། བོད་པ་གི་བསམ་བློ་བྱེད་སྟངས་དང་ཞིག་གི་ཁྱད་པར་ཧ་ཅང་ཆེ་གི། དེ་སྟབས་ཀྱིས་ང་རང་གི་བསམ་ཚུལ་ལ་དེ་རེད། ཐོག་མར་འདི་བོད་གི་གློག་བརྙན་ངོ་མ་ཟིག་བོད་གི་འཚོ་བ་ཡང་ན་བོད་གི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་དེ་མོ་གི་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ། འཁྲབ་གཞུང་རྩོམ་སྒྲིག་པ། གློག་བརྙན་ལྟ་སྐུལ་བ་སོགས་ཁོང་ལ་ཐོབ་ཐང་མང་པོ་ཞིག་འཛོམས་ཡོད། ངའི་མིང་ང་པད་མ་ཚེ་བརྟན་ཟེར། དེ་ནས་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་ཞིག་ཡིན། ལྷིང་འཇགས་ཀྱི་མ་ཎི་སྡོང་པོ་དང་། དྲི་མེད་ཀུན་ལྡན་ཚོགས་པ། ཆུ་རྒྱུན། ཐར་ལོ་སོགས། ཁོང་གིས་གློག་བརྙན་བརྩམས་ཆོས་མང་པོ་ཞིག་ཕབ་སྐྲུན་བྱས། བོད་ཀྱི་གློག་བརྙན་ངོ་མ་ཟིག་བོད་ཀྱི་འཚོ་བ་ཡང་ན་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་དེ་མོ་གི་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེས་ན་ང་ཚོ་དེ་རིང་གདན་འདྲེན་ཞུས་པའི་སྐུ་མགྲོན་ནི་བོད་ཀྱི་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་རེད། ཐེངས་འདི་ཡི་འཆི་མེད་གླེང་མོལ་གྱི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་ནང་དུ། ང་ཚོས་པད་མ་ཚེ་བརྟན་དང་མཉམ་དུ་ཁོང་གི་གློག་བརྙན་སྐོར་གྱི་གཏམ་རྒྱུད་བཤད་རྒྱུ་ཡིན་པས་ཚང་མས་དུས་ལྟར་གཟིགས་པར་དགའ་བསུ་ཞུ། དེ་བཞིན་དུ་ད་ང་ཚོ་གི་རྒན་ཁྱེད་རང་གི་གློག་བརྙན་ལྟ་བའི་དུས་སུ། དཔེར་ན་ང་ཚོ་ཆུ་རྒྱུན། འཚོ་བ་དང་དེ་བཞིན་དུ་ད་ང་ཚོ་གི་ཐར་ལོ་ལ་སོགས་པའི་གློག་བརྙན་དེ་དག་ལ་ལྟ་བའི་དུས་སུ་དངོས་གནས། ད་ང་རང་ཚོ་ལྟད་མོ་བ་ཞིག་གི་ཆ་བཞག་ནས་བཤད་ན་ཡང་གློག་བརྙན་དེ་ལྟ་ཚར་དུས་འདང་མང་པོ་ཞིག་རྒྱག་དགོས་རྒྱུ། བསམ་བློ་མང་པོ་ཞིག་གཏོང་དགོས་རྒྱུ་འདི་འདྲ་གི་སྣང་བ་ཞིག་འདུག་བ། རྒན་ཁྱེད་རང་དེ་ཡང་ད་གློག་བརྙན་གཅིག་གི་ད་རྒྱུ་ཆ་དེ་འཚོལ་བའི་དུས་སུ་ཡང་དངོས་གནས་ད་བོད་མི་རིགས་བོད་རིགས་ཤིག་གི་ཆ་ནས་འདི་ནས་རྒྱུ་ཆ་དེ་ད་འཚོལ་བ་དང་གཏན་འཁེལ་བྱས་པ་ཡིན་གྱི་རེད། བོད་པ་ཞིག་གིས་ལས་ནོ་ར་ཡང་ཕྱི་ལོགས་གི་མི་ཞིག་གིས་ལས་ནོ་དེ་ཁྱད་པར་ཡོད་ཀྱི་རེད་ད། དེ་སྟབས་ཀྱིས་ད་དེ་སྔོན་ཆད་ཡིན་ན་ར་འདི་ང་རང་གི་གློག་བརྙན་ན་ཞིབ་འཇུག་བྱེད་ནི་ཡང་སྐོར་ཟིག་ཡོད་གི། དེ་ནང་གི་གཅིག་གི་ད་བཤད་རྒྱུ་འདི། ད་ངའི་གློག་བརྙན་དེ་བལྟས་ནོ་ཞིག་ནས་ཁོ་ཚོ་ཚོར་བ་ཟིག་བྱིན་ནོ་ཆི་ཟིག་ཡིན་ན་ད་འདི་རང་གི་མི་ཟིག་གི་ད་ཁྱེད་གནས་ཚུལ་ཟིག་ལྟ་རྒྱུ་ན་ནང་ནས་ཕྱི་ཚོ་བལྟས་ནོ་དེ་ཚོར་བ་དེ་ཡོད་གི། ད་ནང་ནས་ ཁིར་གི་ནང་གི་ཁིར་གི་སྤྱི་ཚོགས་ཀྱི་རྣམ་པ་ཡིན་ན་ཆོག་གི། ཡང་ན་ཁིར་གི་གནས་སྟངས་ཡིན་ན་ཆོག་གི། ཚང་མ་ཆ་རྒྱུས་ཡོད་པའི་སྒོ་ནས་ད་འདི་ཕྱི་ཚོ་བ་མངོན་ནོ། དེ་ཚོར་བ་དེ་སྟེར་གི་སྐོར་གི། དེ་ནས་ཡང་བོད་དང་འབྲེལ་བ་ཡོད་པའི་གློག་བརྙན་གཞན་པ་སྐོར་ཟིག་ག་བལྟས་ན། ད་ཕྱི་ནས་བལྟས་ནོ་དེ་ཚོར་བ་ཡོད་གི་སྐོར་གི། ད་ཕྱི་ཚུལ་ནས་ནང་ང་བལྟས་ནོ། ནང་ཁུལ་ལ་བལྟས་ནོ། དེ་ན་ད་མང་བོ་ཟིག་མཐོང་མི་ཐུབ་ག། ད་འདི་འདྲ་དངོས་གནས་ང་ཚོ་བོད་རང་གི་རང་ས་ནས་ད་ལྟ་བའི་གི་འདི་འདྲ་གློག་བརྙན་ཕབ་སྐྲུན་བྱེད་རྒྱུ་དེ་དངོས་གནས་ང་ཚོ་ལྟད་མོ་བ་ཆ་བཞག་ནས་བྱས་ན་འདི་འདྲ་གི་གློག་བརྙན་མཐོང་རྒྱུ་དེ་ཧ་ཅང་དཀོན་པོ་རེད་འདུག་ཨ། ཕྱི་ད་ང་ཚོ་བོད་ཁུལ་གི་གློག་བརྙན་གི་བྱ་གཞག་འདི་གི་གནས་ཚུལ་ལ་བལྟས་ན་རྒན་ཁྱེད་རང་ལྟར་ན་ད་སོ་ང་ཚོ་རང་ཉིད་གི་ད་རང་ས་ནས་གློག་བརྙན་ཞིག་ཕབ་སྐྲུན་བྱེད་དགོས་ན་མི་འདང་ས་དང་ད་རུང་མི་འདང་ས། དེ་བཞིན་དུ་ད་ང་ཚོ་ཤུགས་སྣོན་རྒྱག་དགོས་ས་ད་རུང་ཅི་འདྲ། ད་ཤེས་གི་ན་དུ་མང་ང་ཟིག་ཡོད་ག་ད། ད་གཅིག་ཡིན་གྱི་ན་ད་གློག་བརྙན་གི་ཆེད་ལས་པ། ཆེད་ལས་མི་སྣ་དེ་ཤེས་དགོས། ཐོག་མར་ཁིར་ག་སྒྱུ་རྩལ་ཟེར། རེད། དེ་ཡན་ཆད་ནས་ཡང་ཁིར་ག་ཚོང་ལས་གི་དེའི་ངོ་བོ་དེ་ཡང་ཡོད་གི། ད་སྤྱིར་གི་རྒྱ་གི་གློག་བརྙན་དང་མི་འདྲ་གི། རེད། བོད་གི་གློག་བརྙན་ཟིག་ཡིན་ན་ཁིར་གི་ཚོང་ར་གི་དེའི་ཁྱབ་ཁོངས་ན་འགྲོ་ཤེས་གི་ཆུང་གི་ད། དེ་ཤེས་གི་ཁག་མོ་ཟིག་རེད་ད། ད་གློག་བརྙན་གི་བརྩམས་ཆོས་ཤིག་ལ་ཆ་བཞག་ནས་བྱས་ན་ང་ཚོ་སྒྱུ་རྩལ་དེ་ཤེས་དགོས་པ་གལ་ཆེན་པོ་རེད། རེད། དེ་བཞིན་དུ་ཚོང་ར་དེ་ཡང་ཧ་ཅང་གལ་ཆེན་པོ་ཞིག་རེད། རེད། ཚོང་ར་གི་ཁེ་ཕན་འདི་ལ་བརྟེན་ནས་དེ་ནས་ང་ཚོ་ཡང་གློག་བརྙན་སྤེལ་རྒྱུ་གི་དེ་བྱ་གཞག་དེ་ལ་ཡང་མ་རྩ་ཞིག་དགོས་རེད། རེད། དེ་ན་དེ་རྒན་ཁྱེད་རང་གི་ད་བརྩམས་ཆོས་མང་པོ་ཞིག་ད་ང་ཚོ་གློག་བརྙན་ཁང་ཡང་ན་ཚོང་ར་འདི་ལ་བརྟེན་ནས་བཀྲམ་རྒྱུ་དེ་ཉུང་ཉུང་འདྲ་རེད་འདུག་ཨ། རེད། དེ་གི་རྒྱུ་མཚན་འདྲ་དེ་ཅི་ཡིན་རེད། ད་དེའི་ཕྱོགས་ནས་ར་ཞིག་རྒྱུ་རྐྱེན་མང་ང་ཡོད་ཀྱི་རེད་ད། ཞིག་དཀའ་ཁག་ཆེན་པོ་རེད་ད། ལྷག་པར་དུ་བོད་ཀྱི་འཚོ་བ་མཚོན་གོ་ནོ་གློག་བརྙན་ཟིག་མཚོན་རྒྱུ་ན། དཀའ་ཁག་དེ་གཞན་པ་དང་བསྡུར་ན་ཞིག་ཧ་ཅང་ཆེ་གི་རེད་འདོད་གི་ད། འདི་2016་གི་ལོ་ཐར་ལོ་གློག་བརྙན་ཁང་ནང་ནས་བསྟན་ནི་རེད། ད་ཐར་ལོ་མཚོན་རྒྱུ་ན་ང་རང་གི་ད་གློག་བརྙན་དང་པོ། ད་འདི་རྒྱལ་ཡོངས་ཀྱི་ཚོང་ར་བརྒྱབ་ནོ་ད་གློག་བརྙན་དང་པོ་ར། 2016་གི་ལོ་ད་འདི། སྐབས་དེ་མཚོན་རྒྱུ་ན་ད་ཞིག་གི་གློག་བརྙན་མང་ནི་རེད་ད། ལོ་རེ་རེ་ཕལ་ཆེར་ཀྲུང་གོ་ན་གློག་བརྙན་1000་རེ་དེ་ཡོད་ཀྱི་རེད། དེ་ནས་གློག་བརྙན་གྱི་ཚོང་ར་ལ་ཞིག་གི་ཆེ་ནི་རེད། ད་ཐར་ལོ་འདྲ་འདྲ་གི་ད་མ་རྩ་ཆུང་ནོ་གི་གློག་བརྙན་དེ་མོ་ཡང་། ཐར་ལོ་ལྟ་བུའི་གློག་བརྙན་སྒྱུ་རྩལ་གྱི་གློག་བརྙན་འདི། ད་ང་རང་གི་གློག་བརྙན་བསྟན་རྒྱུ་ན་བོད་སྐད་ར་དེ་ཡན་ཆད་ནས་རྒྱ་ནག་གི་ད་འདི་སྒྱུ་རྩལ་གྱི་གློག་བརྙན་ཟེར་གོ་ནོ། ད་བསྟན་རྒྱུ་ན་ར་ཡང་དེ་མོ་སྐོར་ཟིག་ད་དེ་ཚོང་ར་འགྱོ་རྒྱུ་དེ་གོ་སྐབས་ད་བྱུང་སོང་ནི་རེད། 为人民服务，1944年9月8日，毛泽东。我们的共产党和共产党所领导的八路军、新四军是革命的队伍。我们这个队伍完全是为着解放人民。哎呀，人总是要死的，但死的季节又不同。 ཁྱེད་ཀྱིས་ཅི་གན་ཅིག་ཅི། གན་ཅིག་ན། གན་ཅིག་ན་ཆི་མ་རེད་ཅི། ཆི་མ་རེད། 2016་ལོའི་གློག་བརྙན་ཐར་ལོ་ལ་སྐབས་52པའི་ཐའེ་ཝན་གྱི་གསེར་རྟ་རྟགས་མའི་གློག་བརྙན་བྱ་དགའ་ལས། འཁྲབ་གཞུང་བཅོས་སྒྲིག་རྩེ་གྲས་དང་། གློག་བརྙན་འཁྲབ་ཁྲིད་པ་རྩེ་གྲས། གློག་བརྙན་བྱུང་རིམ་རྩེ་གྲས་བཅས་ཀྱི་མིང་འདོན་བྱ་དགའ་ཐོབ་པ་མ་ཟད། ཨི་ཊ་ལི་ཡའི་ཀྲུང་གོའི་གློག་བརྙན་དུས་ཆེན་ཐོག་ལ། གཏམ་རྒྱུད་རྩེ་གྲས་ཀྱི་བྱ་དགའ་དང་། སྐབས་31པའི་ཀྲུང་གོའི་གསེར་བྱ་རྟགས་མའི་བྱ་དགའ་ལས། མ་རྩ་ཆུང་འབྲིང་གི་གློག་བརྙན་གྱི་གཏམ་རྒྱུད་རྩེ་གྲས་སོགས་ཀྱི་བྱ་དགའ་ཐོབ་ལ། གློག་བརྙན་ཐར་ལོ་ལ་འདི་ལྟར་གདེང་འཇོག་ཐོབ་པ་ལས། པད་མ་ཚེ་བརྟན་དང་བཅས་པའི་བོད་ཀྱི་གློག་བརྙན་ལས་སྒྲུབ་པ་མང་པོར་སྐུལ་སློང་ཆེན་པོ་ཞིག་ཐོབ་པ་རེད། འདི་ན་སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ད་ཁ་ཕྱོགས་ས་དེ་བོད་ཁུལ་དེ་རྨང་གཞི་བྱས། དེ་བཞིན་དུ་ད་ང་ཚོ་རྒྱལ་སྤྱི་གི་ཚོང་ར་དེ་ལ་ཁ་ཕྱོགས་ས་དེ་ཁྱེད་རང་གི་དམིགས་ཡུལ་ཡིན་པའི་ཆ་ནས་ཡང་ད་ང་ཚོ་ཁྱེད་ཀྱི་བརྩམས་ཆོས་མང་པོ་ཞིག་ལ་རྒྱལ་སྤྱི་ཐོག་ནས་བྱ་དགའ་མང་པོ་ཞིག་ཐོབ་འདུག་དེ་ཁྱེད་རང་ལ་ཆ་བཞག་ནས་བྱས་ན་བསམ་ཡུལ་ལས་འདས་པ་ཞིག་རེད་དམ། ཅི་འདྲ་འདྲ་ཞིག་རེད། གཅིག་ཡིན་གྱི་ན་ད་འདི་ང་རང་ག་བོད་པ་ཟིག་རེད། རང་ག་བོད་པ་ཟིག་རེད། ད་ནི་ བོད་ཀྱི་འཚོ་བ། བོད་ཀྱི་རིག་གནས། འདི་ཇི་མ་ཇི་བཞིན་གྱི་ཁིར་ག་གློག་བརྙན་གྱི་སྒྱུ་རྩལ་འདི་བསྟན་ནས་ད་དང་གློག་བརྙན་གྱི་ལམ་འདི་བརྒྱུད་ལས་ད་དང་ངས་བོད་པ་རང་ཡིན་ན་ཆོག་གི། ཡང་ན་བོད་པ་གི་ཕན་ཆད་གི་ལྟ་མཁན་ན་ངོ་སྤྲོད་བྱེད་རྒྱུ་དེ་ཞིག་དམིགས་ཡུལ་ཟིག་ར། དེ་ཡང་ཆི་ནས་ཡང་གློག་བརྙན་ཡིན་ན་ཁིར་ག་སྒྱུ་རྩལ་ཟིག་ར། བོད་ཀྱི་གློག་བརྙན་ཡང་ན་བོད་ཀྱི་འདི་འཚོ་བ་དང་འབྲེལ་བ་ཡོད་པའི་གཏམ་རྒྱུད་འདི་དག་བརྒྱུད་ལས་ད་དང་རང་གི་སྒྱུ་རྩལ་གྱི་ལྟ་བ་མཚོན་རྒྱུ་དེ་ཡང་ཞེ་གི་གལ་ཆེན་ཟིག་རེད། ནང་ཁུལ་གྱི་ཡིན་ན་ཆོག་གི། ཡང་ན་ཕྱི་རོལ་གྱི་ད་འདི་ཆེད་ལས་ཀྱི་ཕྱོགས་ཀྱི་གློག་བརྙན་གྱི་ད་འདི་གདེང་འཇོག་དེ་འདྲ་ཐོབ་ན་ཞེ་གི་ཡང་ཞེ་གི་གལ་ཆེན་ཟིག་རེད་འདུག་གི། དེ་བཞིན་དུ་ད་ང་ཚོ་སྐད་འདོན་པ་དེ་དག་གི་གདེང་འཇོག་མཐོན་པོ་ཐོབ་དགོས་རྒྱུ་གི་དེ་དུ་ཁྱེད་ལྟ་ན་ད་ཁྱེད་རང་གི་གློག་བརྙན་འདི་གི་རྒྱུ་ཆ་ལ་རག་ལས་པ་ཡིན་རེད། ད་ནི་ད་གློག་བརྙན་འདི་གི་སྒྱུ་རྩལ་གི་རང་བཞིན་དེ་ལ་རག་ལས་པ་ཡིན་གྱི་རེད། བོད་ཁུལ་ནས་ར་དེ་རེད། ད་བོད་པ་མང་བོ་ཟིག་གི་ཡང་དེ་མོ་གི་བསམ་ཚུལ་ཡོད་ག། ད་འོ་ད་ད་སྐོན་གྱི་ན་གློག་བརྙན་བོད་ཀྱི་གློག་བརྙན་ལས་ནི་ཞེ་གི་ཉུང་ཉུང་རེད། དེ་ནས་ད་ཅིག་རྒྱལ་སྤྱི་གི་ཐང་ནས་བྱ་དགའ་ཟིག་ཐོབ་སོང་། ཡང་ན་གདེང་འཇོག་ཟིག་ཐོབ་སོང་ནི་ར། འོ་ད་ད་འདི་བོད་པ་གི་གློག་བརྙན་རྐྱང་རྐྱང་ལས་དང་། དེ་ནས་བོད་ཀྱི་འཚོ་བ་མཚོན་གོ་ནོ་གློག་བརྙན་ཟིག་ལས་དང་། ད་དེ་དམིགས་བསལ་གི་ཅིག་བྱ་དགའ་ཟིག་བྱིན་ནི་རེད། དེ་ཅིག་གདེང་འཇོག་ཟིག་ཐོབ་ནི་རེད་ཟེར་དེ་མོ་བཤད་མཁན་མང་བོ་ག། དེ་མོ་འདོད་དེ་མོ་བསམ་ཚུལ་ཡོད་ནོ་ར་མང་བོ་ཅིག་རེད། འོན་ཀྱང་དེ་ཞེ་གི་ཁ་ཁ་རེད་འདུག་གི། ད་ད་དཔེ་འཇོག་རྒྱུ་ན་འཛམ་གླིང་གི་གློག་བརྙན་དུས་ཆེན་ཟིག་འགྱོ་རྒྱུ་ན་ད་གལ་ཆེན་གསུམ་ཡོད་གི། ད་དཔེ་འཇོག་རྒྱུ་ན་འདི་ཀ་ན་ཅན་གོ། ད་པོར་ལིན་ཅན་གོ། ཝེ་ནི་སི་ཅན་གོ། དེ་ཡིན་ན་ལོ་རེ་རེ་ད་གློག་བརྙན་དུས་ཆེན་དེ་དག་གི་སྟེང་ང་ཞུགས་ནོ་གི་གློག་བརྙན་ར་ཕལ་ཆེར་6000་6000་རེ་ཡོད་ཀྱི་རེད། ད་དེའི་ནང་ནས་འདེམས་སའི་ད་བའི་ད་ཁིར་གི་ལེ་ཚན་སོ་སོ་ནང་འདེམས་དགོས་གི། ད་དེའི་ནང་འདེམས་རྒྱུ་ཁིར་གི་གཞི་འཛིན་ས་གཙོ་བོ་གློག་བརྙན་དེའི་ཁིར་གི་སྒྱུ་རྩལ་ལ་ལྟ་དགོས་ནི་རེད། ད་འཛམ་བུ་གླིང་ང་སོང་བ་དེ་ཁྱེད་གཞན་པ་གི་གློག་བརྙན་མང་ང་བལྟས་ན་ར་དེ་རེད། ད་འཛམ་བུ་གླིང་ན་ཞེ་གི་གློག་བརྙན་མི་རིགས་ཡིན་གྱི་ན་ཞེ་གི་སྣ་མིན་སྣ་ཚོགས་ཕལ་ཆེར་སྟོང་ཕྲག་ཁ་རེ་ཤེས་ཡོད་ཀྱི་ར། བོད་ཀྱི་གནས་སྟངས་དང་ཕལ་ཆེར་འདྲ་འདྲ་ཡིན་ནི་དེ་མོ་མི་རིགས་ལ་ཞེ་གི་མང་བོ་ཡོད་ཀྱི་རེད། དེ་སྟབས་ཀྱི་གློག་བརྙན་གྱི་སྒྱུ་རྩལ་གཙོ་བོ་འཛིན་གོ་ནོ་དེ་མོ་གློག་བརྙན་དུས་ཆེན་ཟིག་མཚོན་རྒྱུ་ན། ཁིར་གི་གློག་བརྙན་དེའི་ནང་དོན་གྱི་ཆི་ཟིག་མཚོན་ཡོད་གི། གློག་བརྙན་དེའི་ནང་དོན་གང་དང་འབྲེལ་བ་ཡོད་གི། ཡང་ན་བོད་པ་དང་འབྲེལ་བ་ཡོད་མེད་དེ་མོ་ཟིག་ཕལ་ཆེར་ལྟ་རྒྱུ་མ་རེད་ད། དེ་མ་འོངས་པ་གི་འཆར་གཞི་ནས་བཤད་ན་གློག་བརྙན་གྱི་ཐད་ལ་ད་ཁ་ཕྱོགས་གཙོ་བོ་འདྲ་དེ་ཅི་ཡིན། མ་འོངས་པ་ཞིག་ད་བཤད་ཁ་དཀའ་མོ་རེད་ད། འཆར་གཞི་མང་པོ་ཡོད་གི། བོད་ཀྱི་སྤྱི་ཚོགས། བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་གོ་ནོ་གློག་བརྙན་གྱི་ཕན་ཆད་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་གི་གློག་བརྙན་ར་ཡང་བཟོ་རྒྱུ་དེ་མོ་བསམ་ཚུལ་ཡོད། དེ་ཡན་ཆད་ནས་མི་རིགས་གཞན་པ་གི་འཚོ་བ་མཚོན་གོ་ནོ། ཡང་ན་མི་རིགས་གཞན་པ་གི་འདིའི་འཚོ་བ་དེ་རྒྱུ་ཆ་བྱས་ད་བཏང་ངས་གློག་བརྙན་བཟོ་རྒྱུ་དེ་མོ་བསམ་ཚུལ་ར་ཡོད། ལོ་ཆུང་གི་མི་དེ་དག་ལ་སྐད་ཆ་ཅིག་བཤད་དགོས་ན་སྐད་ཆ་ར་ཅི་འདྲ་བཤད་ཀྱི། ད་ཐོག་མར་དེ་ཆེད་ལས་ཀྱི་ཕྱོགས་ནས་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་ཟིག་རེད། དེ་སྟབས་ཀྱིས་རང་རང་གི་གློག་བརྙན་གྱི་གནས་སྟངས་དེ་ག་འདྲ་ཟིག་ཡིན་ན། ད་རང་གི་མི་རིགས་འདི་ཡང་ཞིག་ཆ་རྒྱུས་ཡོད་དགོས་གི། དེ་བཞིན་དུ་ད་ང་ཚོ་བོད་ཀྱི་གློག་བརྙན་གྱི་ལས་རིགས་འདི་ལ་རེ་བ་འདྲ་ཅི་འདྲ་ཡོད། ད་རེ་བ་ཡིན་གྱི་ན་ཞིག་གི་ཆེད་ལས་ཀྱི་མི་སྣ་ལག་རྩལ་གྱི་ཕྱོགས་ཡིན་ན་ཆོག་གི། ཡང་ན་གཞུང་ལུགས་ཀྱི་ཕྱོགས་ཡིན་ན་ཆོག་གི། ཡང་ན་ཕབ་སྐྲུན་བྱེད་མཁན་ཡིན་ན་ཆོག་གི། ཡང་ན་ལྟ་མཁན་བྱེད་མཁན་ཡིན་ན་ཆོག་གི། ཕྱོགས་གང་ཐད་ནས་ད་ཡར་གོང་འཕེལ་ལ་ཅིག་སོང་། འཐུས་ཚང་ལ་ཅིག་སོང་། དེ་ནས་བོད་ཀྱི་གློག་བརྙན་འདིའི་ལམ་ཁ་འདི་ཇེ་ཡངས་ནས་ཇེ་ཡངས་ཅིག་སོང་། དེ་ནས་གློག་བརྙན་འདི་ཡིན་ན་ད་ལྟ་མ་འོངས་པ་ད་བོད་ཀྱི་རིག་གནས་ཀྱི་གྲུབ་ཆ་ཟིག་གི་གྲུབ་རྒྱུ་དེ་ང་རང་གི་རེ་བ་གཙོ་བོ་ཡིན། ཐུགས་རྗེ་ཆེ། རྒན་ལགས་ཁྱེད་རང་ཐུགས་རྗེ་ཆེ།